ད་ང་ཚོའི་གཟུགས་པོ་ལ་ཡ་ཅིག་ན་ཚ་མང་ཆེ་ཅིག་ཁ་ལག་ཟ་ཡ་མང་དྲགས་པའི་རྐྱེན་གྱིས་རེད་ཤག་ཅེས་གསུངས་ཤག་ད་གལ་སྲིད་ང་ཚོས་ཁ་ལག་མ་ཟས་ནས་དུས་ཚོད་རྒྱུན་རིང་བཞུགས་ཐུབ་པ་རུ་བྱེད་ན་རེད་བ། ན་ཚ་མང་པོ་ཅིག་བཀག་ཐུབ་ཀྱི་ཡོད་ཅེས་གསུངས་ཤག་ལོ་ཡིན་ནའི་གཞོན་པ་མཐོང་། ད་དེ་མ་ཡིན་པའི་ང་ཚོའི་གཟུགས་པོའི་ཁམས་དྭངས་ཡིན་ནའི་རྒྱས་པོ་ཆགས། ད་ཞལ་ལག་མ་མཆོད་ནས་བཞུགས་ལུགས་བཞུགས་སྟངས་དེ་ག་འདྲ་རེད་བྱས་ན། སྤྱིར་བཏང་སྣ་ཁ་ཁ་ཤས་ཅིག་ཡོད་རེད། དེའི་ནང་ལོགས་ནས་གྲགས་ཆེ་ཤོས་དེ་16/8། 16/8ཟེར་དུས་ཙ་ནས་ཆུ་ཚོད་24ཡོད་པའི་ནང་ལོགས་ནས་ཆུ་ཚོད་8རིང་ག་ཞལ་ལག་མཆོད། དེ་ལྷག་མ་ཆུ་ཚོད་16དེ་ཨ་ནི་ཞལ་ལག་མ་མཆོད་ནས་བཞུགས་དགོས་ཀྱི་ཡོད་རེད། ད་ཆུ་ཚོད་16རིང་ག་ལ་ཡ་ནི་ཞལ་ལག་མ་མཆོད་ནས་བཞུགས་དགོས་རེད་ཟེར་དུས་ཏོག་ཙམ་རྒྱུན་རིང་པོ་རེ་ཞིག་ཏན་ཏན་ཡོད་རེད་རེད་བ། ད་ཡིན་ནའི་བསམ་བློ་ཡག་པོ་ཞིག་བཏང་གི་ཡིན་པ་རེད་བྱས་ན། ད་དཔེར་ན་དགོང་དག་ཞལ་ལག་དེ་མཆོད་གནང་། དེ་ནས་སང་ཉིན་ཞོགས་ཇ་དེ་སྤངས་པ་རེད་བྱས་ན། སང་ཉིན་ཉིན་གུང་བར་དུ་ཆུ་ཚོད་16ཟིན་འགྲོ་གི་ཡོད་རེད། ད་དེའི་ནང་ལོགས་ནས་དུས་ཚོད་ཕལ་ཆེ་བ་ཅིག་ང་ཚོ་མཚན་ལ་གཉིད་ནང་འགྲོ་གི་ཡོད་རེད་བ། ད་གཙོ་བོ་སོ་སོས་དུས་གསུམ་གྱི་ཞལ་ལག་ནང་ལོགས་ནས་ཅིག་དགའ་མོས་ཆུང་ཤོས་ཡོད་རེད་བ། དེ་སྤང་གནང་ཡ་དེ་རེད་ཤག་ཡང་མིན་ན་ཞོགས་ཇ་རེད། ཡང་མིན་ན་ཉིན་གུང་ཁ་ལག་ཡང་མིན་ན་དགོང་དག་ཁ་ལག་ད་ང་ཚོའི་གཟུགས་པོ་ནང་ལ་ཡ་ཚིལ་ལུ་རོབ་ཏོ་རེད། ད་ག་ནང་བཞིན་པ་སྤྲི་དཀར་རོབ་ཏོ། Deformed protein ཟེར་གྱི་འདུག་བ། ད་དེ་མ་ཡིན་པའི་གི་ཅིག་ད་ནད་འབུ་དང་ནད་དུག་བེག་ཊི་རི་ཡ་དང་བྷའི་ར་སི་མང་པོ་ཅིག་རྩ་མེད་བཏང་བྱས་ན་ནི་གཟུགས་པོའི་བཅུད་ལ་ཡ་བེད་སྤྱོད་བཏང་བཞག་གི་འདུག་བ། དེ་ང་རང་ཚོའི་གཟུགས་པོའི་ནང་ལོགས་ཅིག་ད་ན་ཚ་བཟོ་མཁན་འདྲ་མ་འདྲ་མང་པོ་ཅིག་རྩ་མེད་བཏང་བཞག་གི་ཡོད་རེད། ད་དམིགས་བསལ་གྱི་གཟུགས་པོའི་ལྗིད་ཚད་ཀྱི་ག་ལ་གང་འཚམ་ཡོད་པ་ཡིན་ན་དེ་བས་ཀྱང་ཡག་པོ་ཡོད་རེད། ད་ཨིན་ཇི་ཡིན་ན་weight loss ཟེར་གྱི་རེད་བ། ད་དེ་འདྲ་ཡིན་དུས་ཙ་ནས་ཨ་ནི་ང་ཚོས་ཞལ་ལག་མ་མཆོད་ནས་རྒྱུན་རིང་བཞུགས་ཐུབ་པ་རུ་བྱས་ན་ཨ་ནི་ཁེ་ཕན་ཆེན་པོ་ཡོང་གི་ཡོད་ས་རེད། རྣམ་པ་ཚོ་བརྙན་ཐུང་གཟིགས་པ་ཐུགས་རྗེ་ཆེ། ཨ་ནི་བརྒྱུད་སྐུལ་གནང་རོགས་གནང་།